ཆོས་གྲོགས་རྣམ་པ་ཚོ་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངས་འདི་ནས་ནམ་རྒྱུན་ང་ཚོའི་བེད་སྤྱོད་ད་མང་པོ་བཏང་གི་ཡོད་པ་ཅིག་ལ་ཡ། ཡིན་ན་ཡང་འདི་གི་ད་བྱ་ཚིག་འདི་བེད་སྤྱོད་ཏག་ཏག་ཅིག་ག་པར་བཏང་དགོས་ཡོད་མེད་ངེས་གཏན་མེད་པ་དེ་འདྲ་ཅིག་ང་ཚོས་ནམ་རྒྱུན་ཡི་གེ་བྲིས་དུས་རེད། ཡི་གེ་ཀློག་དུས་རེད། དེ་འདྲ་ཡོང་གི་འདུག་དེ་གི་གནས་ཚུལ་གཉིས་གསུམ་ཅིག་ངས་ངོ་སྤྲོད་ཞུ་ན་བསམ་བྱུང་། ད་དེ་རིང་ངས་འདི་ནས་ནམ་རྒྱུན་ང་ཚོས་ད་ཅིག་བེད་སྤྱོད་བཏང་བསྡད་ཅིག་བྱ་ཚིག་གཙོ་བོ་དེ་བྱ་ཚིག་ཡིན་པ་བྱས། ད་བྱ་ཚིག་གི་དུས་གསུམ་ག་རེ་བྲིས་མ་བྲིས་དེ་ཚོ་ད་ནམ་རྒྱུན་སྦྱངས་བསྡད་མཁན་ཅིག་ཡིན་ན་ཕལ་ཆེར་ཤེས་ཀྱི་རེད་བ། ད་ཡིན་ན་ཡང་ད་ནམ་རྒྱུན་སྦྱངས་བསྡད་མཁན་བྱས་བྱ་ཚིག་གི་དུས་གསུམ་གྱི་རྣམ་གཞག་དེ་ཚོ་ཤེས་ཀྱི་ཡོད་པ་བྱས། ཡིན་ནའི་དངོས་སུ་བེད་སྤྱོད་བཏང་ག་འགྲོ་ཡོང་དུས་འཁྲུག་བསྡད་ཡ་དེ་འདྲའི་གི་གནས་ཚུལ་ཁག་ཅིག་ཡོད་རེད། དེའི་ནང་ལོགས་ནས་དེ་རིང་ངས་གནས་ཚུལ་གཙོ་ཆེ་ཤོས་བཞི་ཅིག་མར་ངོ་སྤྲོད་བྱེད་ཀྱི་ཡིན་ད། དེ་ཡང་དང་པོ་དང་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མའོ་ཛ་ན་རོ་མཛོ་དང་མཛོད་ཟེར་ཡ་དེ། མའོ་ཛ་ན་རོ་མཛོ་དང་མཛོད་ཟེར་མཁན་དེ་མའོ་ཛ་དང་མཛད་དེ་གི་སྐུལ་ཚིག་རེད་བ། དེ་ཚང་མས་མཁྱེན་དགོས་པ་རེད། ད་ཡིན་ན་ཡང་ད་འདི་ལ་དོགས་པ་ཡོད་ཡ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ད་དེ་འདྲ་བའི་གི་བྱ་ཚིག་དེ། བྱ་ཚིག་གཞན་པ་ཞིག་མཉམ་དུ་ལ་སྦྱར་ནས་བེད་སྤྱོད་བྱེད་ཡོང་ན་ག་འདྲས་བེད་སྤྱོད་བྱེད་ཀྱི་རེད། དཔེར་ན། ཨ་ནི་ག་རེ་ཟེར་དགོས་རེད། སྟོང་པ་ཉིད་རེད་བ། སྟོང་པ་ཉིད་འདྲ་པོ་ཅིག་ཡིན་ན་ད་བསྒོམ་པར་མཛོད། ཁྱེད་རང་སྟོང་པ་ཉིད་བསྒོམ་པར་མཛོད་ལབ་འོང་དུས། བསྒོམ་པར་མཛོད་ཅེས་ནས་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད་པས། ཡང་མིན་ན་སྟོང་པ་ཉིད་བསྒོམ་པར་མཛོད་ལབ་ནས་ཨ་ནི་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད། ཡང་མིན་ན་ཨ་ནི་བསྒོམ་པར་མཛོད་ལབ་ནས་འདས་པ་བེད་སྤྱོད་བྱེད་ཀྱི་རེད། ཡང་མིན་ན་བསྒོམ་པར་མཛོད་ཅེས་ནས་ལབ་ཡོང་དུས་སྐུལ་ཚིག་བེད་སྤྱོད་བྱེད་ཀྱི་རེད། དེ་འདྲའི་གི་ད་དཔེ་འདྲ་པོ་ཆ་བཞག་པ་ན་ད་ཅིག་མཛོད་ཟེར་མཁན་དེ་དང་མཉམ་དུ་ལ་ཡ་བྱ་ཚིག་བེད་སྤྱོད་བྱེད་ཡོང་དུས་མ་འོངས་པ་བེད་སྤྱོད་བྱེད་ཡ། ད་ལྟ་བ་བེད་སྤྱོད་བྱེད་ཡ། འདས་པ་བེད་སྤྱོད་བྱེད་ཡ། སྐུལ་ཚིག་བེད་སྤྱོད་བྱེད་ཡ། དེ་ཚོ་ནང་ལོགས་ནས་ག་འདི་དག་པ་ཅིག་རེད། ཁྱེད་རང་ག་རེ་བྲིས་ཀྱི་ཡོད། ཁྱེད་རང་ལ་རྒྱུ་མཚན་ག་འདྲ་ཡོད། ཁུངས་ག་རེ་ཡོད། ལུང་ག་རེ་ཡོད། དེ་ཁྱེད་རང་ཅིག་བསམ་བློ་ཞིག་བཏང་གནང་དང་རེད་བ། དེ་གཅིག་བྱས། ད་ག་ནང་བཞིན་གྱི་ད་ང་ཚོ་མཛོད་དང་འདྲ་པོ་ཡོད་པ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་བྱ་ཚིག་དེ་དང་ཡང་མིན་ན་ད་གཞན་པ་ཞིག་བྱས་པ་ཡིན་ན་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། དེ་གཉིས་ཀ་སྐུལ་ཚིག་རེད་བ། ཨ་ནི་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཟེར་ཡ་དེ་བ་ཡ་བཏགས་བྱ་ཟེར་ཡ་དེ་གི་སྐུལ་ཚིག་རེད། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ཟེར་ཡ་དེ་བའོ་ག་ཡ་བཏགས་གྱ་གི་གུ་གྱི་ཟེར་ཡ་དེ་གི་སྐུལ་ཚིག་ད་གཉིས་ཀ་དོན་དག་གཅིག་པ་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། གྱིས་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཡིན་ན་ད་དཔེར་ན་ཆ་བཞག་གི་ཡིན་ན་སྦྱིན་པ་ག་རེ་ཟེར་དགོས་རེད། བཏང་བར་བྱོས་ཟེར་གི་རེད་པས། བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་མཉམ་དུ་ལ་བཏང་བར་བྱོས་ཟེར་ནས་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད་པས། ཡང་མིན་ན་གའོ་ཏ་ང་བཏང་། ཨ་ར་བར། བ་ཡ་བཏགས་བྱ་ན་རོ་བྱོ། འདི་ཁོ་ད་བའོ་གའོ་ཏ་ན་རོ་ཏོ་ང་གཏོང་། བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་འདི་བེད་སྤྱོད་བྱེད་ཀྱི་རེད། ཡང་མིན་ན་བའོ་ཏ་ང་བཏང་། བ་ར་བར། བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་འདས་པ་བེད་སྤྱོད་བྱེད་ཀྱི་རེད། ཡང་མིན་ན་སྐུལ་ཚིག་བེད་སྤྱོད་བྱས་ནས་ཐ་ན་རོ་ཐོ་ང་ས་ཐོངས། བ་ར་བ་ར་བར། ཨ་ནི་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་སྐུལ་ཚིག་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས། བྱོས་ཟེར་ཡ་དེ་དང་མཉམ་དུ་ལ་ཡང་མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་དེ་ཚོའི་ནང་ལོགས་ནས་ག་རེ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ག་རེ་དག་པ་རེད། འོ་དེ་དྲི་བ་གཉིས་པ་དེ་ཆགས་སོང་ཨ། ད་དྲི་བ་གསུམ་པ་འདྲ་པོ་དེ་ཨ་ནི་གང་ཡིན་ཟེར་ན། ད་དྲི་བ་གསུམ་པ་ཅིག་ཡོད་རེད་བ། ད་གནས་ཚུལ་གསུམ་པ་འདྲ་པོ་གཅིག་དེ་ག་རེ་ཡིན་ཟེར་ན། དཔེར་ན། ཤ་ན་རོ་ཤོ་ག་ཤོག་ཟེར་ཡ་ཅིག་ཡོད་རེད་བ་ང་ཚོ། ད་དེ་ཡང་ད་ང་ཚོ་ཚུར་ཤོག་ཟེར་ཡ་གི་ཤོག་དེ་ད་འདི་རེད་ད། ཨ་ནི་སྤྱི་བཏང་སྐད་ཆ་དེ་རེད་བ། ད་སྨོན་ལམ་གྱི་ནང་ལོགས་ལ་ཤ་ན་རོ་ཤོ་ག་ཤོག་ཟེར་བེད་སྤྱོད་བྱེད་ཀྱི་རེད་བ། ད་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ག་རེ་ཟེར་དགོས་རེད། ཐར་པའི་གི་གོ་འཕང་ལ་འགོད་པར་བྱ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ད་དའོ་ག་ན་རོ་གོ་ད་འགོད། འགོད་པར། འགོད་པར་ཤོག་ཟེར་ནས་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད་པས། ཡང་མིན་ན་འའོ་ག་ན་རོ་འགོ་ད་འགོད། པ་ར་པར། ཤ་ན་རོ་ཤོ་ག་ཤོག་ཟེར་ནས་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད། ཡང་མིན་ན་བའོ་ཀ་ན་རོ་ཀོ་ད་བཀོད། པ་ར་པར། ཤ་ན་རོ་ཤོ་ག་ཤོག་འོ་འདི་བེད་སྤྱོད་བྱེད་ཀྱི་རེད། ཡང་མིན་ན་ཁ་ན་རོ་ཁོ་ད་ཁོད། པ་ར་པར། ཨ་ནི་ཤ་ན་རོ་ཤོ་ག་ཤོག་འོ་འདི་བེད་སྤྱོད་བྱེད་ཀྱི་རེད་ཟེར་ནས། ད་གང་ཅི་ཤ་ན་རོ་ཤོ་ག་ཤོག་ཟེར་དེ་དང་མཉམ་དུ་ལ་སླེབས་ཡོང་དུས་མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་དེ་གའི་ནང་ལོགས་ནས་ག་འདི་བེད་སྤྱོད་བྱེད་བསྡད་ཀྱི་རེད། དེ་ངས་ངོ་སྤྲོད་ཅིག་ཞུ་ན་བསམ་བྱུང་། ཁྱེད་རང་གིས་ག་རེ་བྲིས་ཀྱི་ཡོད། ཐར་པའི་གོ་འཕང་ལ་འགོད་པར་ཤོག། འགོད་པར་ཤོག། བཀོད་པར་ཤོག། འཁོད་པར་ཤོག། ག་རེ་བེད་སྤྱོད་བྱེད་ཀྱི་ཡོད། དེ་བྱས། དེ་དང་འདྲ་བ་འདྲ་བ་གཅིག་ག་རེ་ཡོད་རེད་ཟེར་ན། ད་ཐ་མ་ཐ་མ་དེ། བཞི་པ་དེ་ག་རེ་ཡིན་ཟེར་ན། ད་གྱུར་ཅིག་ཟེར་ཡ་ཅིག་ཡོད་རེད་བ། ང་ཚོ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག། འོ་ཡ། ད་གྱུར་ཅིག་ཟེར་ཡ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་སེམས་ཅན་རྣམས་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་གྱུར་ཅིག་བྱས་ནས་ལབ་ཀྱི་རེད་པས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ལ་བསྒྲལ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། བསྒྲལ་གྱུར་ཅིག་བྱས་ནས་འདི་བེད་སྤྱོད་བྱེད་ཀྱི་རེད་པས། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་གྱུར་ཅིག་བྱས་ནས་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད་པས། ཡང་མིན་ན་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོ་ལས། སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ། ཨ་ནི་གྱུར་ཅིག་བྱས་ནས་འདས་པ་བེད་སྤྱོད་བྱེད་ཀྱི་རེད་པས། ཡང་མིན་ན་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ། ཨ་ནི་གྱུར་ཅིག་བྱས་ནས་སྐུལ་ཚིག་བེད་སྤྱོད་བྱེད་ཀྱི་རེད། རེད་པ། དྲི་བ་འདི་རེད་ད། གང་ཅིའི་གྱུར་ཅིག་ཟེར་ཡ་དེ་དང་མཉམ་དུ་ལ་བེད་སྤྱོད་བྱེད་ཡོང་དུས་མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་དེ་གའི་ནང་ལོགས་ནས་ག་འདི་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ག་རེ་དག་པ་རེད། ད་དེ་རིང་ངས་དྲི་བ་མི་འདྲ་བ་དེ་འདྲའི་བཞི་གི་ཐོག་ལ་ང་ཚོ་གྲོས་བསྡུར་ཅིག་ཞུ་ན་བསམ་བྱུང་། ད་ཁྱེད་རང་གིས་འདི་བེད་སྤྱོད་བཏང་སྟངས་ཐོག་ལ་ཨ་ནི་ཏོག་ཙམ་ཅིག་ཐུགས་བསམ་བཞེས་གནང་ན་ག་འདྲའི་ཐོག། ད་ཐེངས་དང་པོ་དེ་ཡིན་ན་ད་མཛོད་ཟེར་ཡ་ཅིག་ཡོད་རེད་པ། མའོ་ཛ་ན་རོ་མཛོ་དང་མཛོད། མའོ་ཛ་ན་རོ་མཛོ་དང་མཛོད་ཟེར་ཡ་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་ན་ད་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་པ་ཡིན་ན། དང་པོ་ངས་དཔེ་མཚོན་ཅིག་སྟོན་གྱི་ཡིན་རེད་པ། དཔེ་མཚོན་ཆུང་ཆུང་ཅིག། དཔེ་མཚོན་དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་འདི་འདི་རེད། ད་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གྱི་གཙོ་བོ་རྣམ་པ་གསུམ་འདིར་ད་ལམ་གཙོ་རེད། ད་ལམ་གཙོ་རྣམ་གསུམ་ནང་ལོགས་ལ་ཚིག་དེ་བེད་སྤྱོད་བྱས་ཡོད་རེད། ག་བ་ལ་བེད་སྤྱོད་བྱས་ཡོད་རེད་ཟེར་ན། ད་སྤྱིར་བཏང་ཨ་ནི་ལམ་གྱི་གཙོ་བོ་གསུམ་ཀ་གི་གནས་ཚུལ་དེ་ལ་ངོ་སྤྲོད་བྱས་ཡོད་རེད་དེ། ཚིག་དངོས་སུ་ཟིན་པ་དེ་བྱང་ཆུབ་ཀྱི་སེམས་ངོ་སྤྲོད་བྱེད་ས་དེ་ལ་ཡོད་རེད། ག་བ་ལ་ཡོད་རེད་ཟེར་ན་འདི་ལ་ཡོད་རེད། དེ་ལྟར་གོམས་པའི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། འདུག་ག། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ད་འདི་ལ་ཡོད་དེ། ད་འདི་སྒང་ལ་ཡི་གེ་བྲིས་སམ། བསྐྱེད་པར་མཛོད། ད་འདི་འདུག་ཨ། གཙང་མ་གཙང་རྐྱང་བྱས་ནས་འདི། ཨ་ནི། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། པ་ར་པར། ཨ་ནི་མའོ་ཛ་ན་རོ་མཛོ་དང་མཛོད། འདུག་ཨ། འདི། བསྐྱེད་པར་མཛོད་ཟེར་ནས་གཙང་མ་གཙང་རྐྱང་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ད་བསྐྱེད་པར་མཛོད་ཟེར་ཡག་གི་བསྐྱེད་དེ་ལ་འདི་མ་འོངས་པ་རེད། ད་མ་འོངས་པ། རེད་བ། མ་འོངས་པ་ཡིན་པ་གསལ་པོ་རེད། འདས་པ་ཡིན་སྲིད་མ་རེད། འདས་པ་དང་འདི་ལ་སྦྱར་བ་དེ་ཕལ་ཏེ་འབྲེལ་བ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བསྐྱེད་པར་མཛོད་ཟེར་ནས་ལབ་ཡོང་དུས། ད་མཛོད་ཟེར་ཡ་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་ན་ཡིན་གཅིག་མིན་གཅིག་ད་མ་འོངས་པ་བེད་སྤྱོད་བྱེད་དགོས་ཀྱི་རེད། གཅིག་གསལ་པོ་གཅིག་ཆགས་སོང་ཨ། ད་དེ་འདྲ་པོ་གཅིག་ག་རེ་ཡོད་རེད་ཟེར་ན། ཡང་བསྐྱར་གཅིག་ག་རེ་ཟེར་བ་རེད་པས་ན། ཨ་ནི་རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་གྱི་ནང་ལོགས་ལ་ད་དཔེ་གསུམ་ཀ་ལ་བེད་སྤྱོད་བྱས་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོ་དངོས་སུ་ཟིན་མ་ཟིན་གྱི་ཅི་རེད། ད་ལྟ་འདི་ལ་བྱང་ཆུབ་སེམས་ཀྱི་སྐབས་དེ་ལ་མ་གཏོགས་ཟིན་མི་འདུག་བ། མ་གཏོགས་འདི་ལ་ཡོད་རེད། ཨ་ནི་དེ་ནས་དཔེར་ན་རྒྱལ་བ་དགྱེས་པའི་ལམ་ལ་ཞུགས། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་བཅིངས་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་ནས། ད་ཚིགས་བཅད་སྡེབ་སྦྱོར་གྱི་དབང་གིས་འདི་འདྲ་རེད་མ་གཏོགས། ཡིན་རྒྱུ་བྱས་པ་ཡིན་ན་ཀུན་ནས་བཅིངས་ཕྱིར་ཐོག་མར་ངེས་འབྱུང་སྐྱེ་བར། ངེས་འབྱུང་བཙལ་བར་མཛོད་ཟེར་ནས་འདི་ཡང་མ་འོངས་པ་བེད་སྤྱོད་བྱས་ཡོད་རེད། འདུག་ཨ། ད་ནང་བཞིན་གྱི་ད་ངེས་འབྱུང་བྱས། ད་སྟོང་ཉིད་རྟོགས་པའི་ཤེས་རབ་སྒང་ལ་ཡར་བ། དེ་སླེབས་འོང་དུས་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དངོས་གནས་བྱེད་མཁན་ཡིན་ན་འབད་པར་མཛོད་ཟེར་ནས་འདི་ལ་ཡང་ད་མ་འོངས་པ་གི་ཚིག་དེ་བེད་སྤྱོད་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ངས་ལབ་ཡག་གི་གནད་དོན་འདྲ་པོ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ནའང་། ད་མའོ་ཛ་ན་རོ་མཛོ་དང་མཛོད་ཟེར་ཡག་གི་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་ན། ད་བྱ་ཚིག་དེ་ལ་ཡིན་ན་བྱ་ཚིག་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད་ཟེར་ཡ་དེ་ངོ་སྤྲོད་གཅིག་བྱས། ད་ངའི་དཔེ་མཚོན་གཉིས་པ་འདྲ་པོ་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོ་འདི་ཆོས་རྗེ་གི་དེ་སྤྱང་ཀུ་མ་ཡོད་པ། སྤྱང་ཀུ་མ། ད་ལྟ་ང་ཚོ་དེ་སྔ་འདི་བློ་ལ་ཤར་ཡོད་མ་རེད་ད། སྤྱང་ཀུའི་ཞབས་ནི་ཅུང་ཟད་བརྡབས་པ་ཙམ་གྱིས། དཀྱིལ་འཁོར་ཞེས་བྱའི་རི་དབང་ཤིག་ཤིག་བོར་གྱུར་ཞིང་ཟེར་ཆོག་ཨོ་འདི་ད་ཆ་ཞིག་འཁྲུག་ཡིན་ཟེར། འོ་ཡ་དེ་འདྲ་ཡིན་ཙང་འདི་གི་ད་སྤྱང་ཀུ་མ་གི་ནང་ལོགས་ལ་ཐ་མ་ཐ་མ་དེ་ལ་ཡང་འདི་བེད་སྤྱོད་གནང་ཡོད་རེད། འདི་རྗེ་ཙོང་ཁ་པ་ཆེན་པོས་འདི་གནང་ཡོད་རེད་ད། འདི་འདུག་ཨ། ད་འདི་ཚོ་གང་ལ་མ་ཀློག་མ་དགོས་པ་བྱས་འདི་རིང་པོ་འགྲོ་ཡོད་རེད། ཡང་དག་ལམ་གྱི་ནོར་མཆོག་འཕྲོག་ལ་བརྩོན་པའི་ནག་པོའི་རྩ་ལག་སྡེ་དང་བཅས་པ་གཞོམ་པར་མཛོད། ད་འདི་ན་གསལ་པོ་གསལ་རྐྱང་ཅིག་རེད་འདུག་བ། ད་ང་ཚོ་འདི་བྱས་ནས་བྲིས་པ་ཡིན་ན་དེ། ཡང་དག་ལམ་གྱི་ནོར་འཕྲོག་ནི་ག་སོ་རེད། ནོར་མཆོག་འཕྲོག་ལ་བརྩོན་པའི་ནག་པོའི་རྩ་ལག་སྡེ་དང་བཅས་པ་གཞོམ་པར་མཛོད། དེ་འདུག་བ་ཚིག་དེ། དེ་འདྲ་ཡིན་པ་ཡིན་དུས་གའོ་ཞ་ན་རོ་ཞོ་མ་གཞོམ། པ་ར་པར། མའོ་ཛ་ན་རོ་མཛོ་ད་མཛོད་བེད་སྤྱོད་བྱེད་འདུག་བ་དེ། དེ་འདྲ་ཡིན་པ་ཡིན་དུས་ད་ངས་ཀྱིས་ད་ག་རེ་ལབ་ཡག་གི་འབད་བརྩོན་བྱེད་དགོས་རེད་ཟེར་ན། མའོ་ཛ་ན་རོ་མཛོ་ད་མཛོད་ཟེར་དེ་དང་མཉམ་དུ་ལ་བྱ་ཚིག་གཙོ་བོ་དེ་ལ་ཨ་ནི་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད། འོ་དེ་ངས་ད་ངས་ཁུངས་འདི་སྟོན་ཡག་གི་ད་ཐབས་ཤེས་འགྲིག་པ་རེད། འོ་འདི་འགྲིག་སོང་། དེ་ནི་ག་ཅི་ནས་རེད་ཟེར་དུས་ཙམ་པ་ལ་ད་ང་ཚོ་ད་འདི་ད་ཁྱེད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། གཞོམ་ཟེར་དེ་གི་ཡིན་ན་མ་འོངས་པ་དེ་ལ་གའོ་ཞ་ན་རོ་ཞོ་མ་གཞོམ་རེད། རེད་བ་ཡང་། ད་ལྟ་བ་དེ་ལ་འའོ་འཇ་ན་རོ་འཇོ་མ་འཇོམས་རེད། འཇོ་མ་ས་འཇོམས་རེད། འདས་པ་དེ་ལ་ཡིན་ན་བའོ་ཅ་ན་རོ་བཅོ་མ་བཅོམ་རེད་བ། སྐུལ་ཚིག་དེ་ལ་ཡིན་ན་ཆ་ན་རོ་ཆོ་མ་ས་ཆོམས་རེད་བ། འདི་འདྲ་ཡིན་པའི་ནང་ལོགས་ནས་ད་གཞོམ་པར་མཛོད་ལབ་ཀྱི་ཡོད་རེད་མ་གཏོགས་བཅོམ་པར་མཛོད་ལབ་ཡོད་མ་རེད། འཇོམས་པར་མཛོད་ལབ་ཡོད་མ་རེད། ཆོམས་པར་མཛོད་ལབ་ཡོད་མ་རེད། མཛོད་ཟེར་དེ་དང་མཉམ་དུ་ལ་བྱ་ཚིག་བེད་སྤྱོད་བྱེད་ཡོང་དུས་བྱ་ཚིག་དེ་ལ་ཡིན་ན་གའོ་ཞ་ན་རོ་ཞོ་མ་གཞོམ་ཟེར་ནས་མ་འོངས་པ་རང་བེད་སྤྱོད་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མཛོད་ད་ངེད་ཀྱི་སྡོམ་དེ་ག་རེ་ཡིན་ལབ་པ་ཡིན་ན། མཛོད་ཟེར་བ་དེ་དང་མཉམ་དུ་ལ་སླེབས་པའི་བྱ་ཚིག་དེ་ལ་བྱ་ཚིག་ཡིན་གཅིག་མིན་གཅིག་བྱ་ཚིག་དེ་ལ་ཡ། བྱ་ཚིག་གཙོ་བོ་དེ་ལ་ཡ་བྱ་ཚིག་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད། ཟེར་ཡ་དེ་ངས་ལམ་གཙོ་རྣམ་གསུམ་དང་ཆོས་རྗེ་གི་དེ་བསྟོད་པ་དེ་གི་ཁུངས་དྲངས་བྱས་ནས་ངས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་དེ་འདི་གཅིག་པུ་ཚད་མ་རེད། དེ་འདྲ་དཔེ་མང་པོ་ཡོད་ར། ད་ལྟ་ངས་ཁ་ཐུག་ཁ་ཐུག་མཐོང་བསྡད་ཡ་དེ་རེད། དེ་འདྲ་ཡིན་ཙང་ཨ་ནི་མཛོད་ཟེར་ཡ་དེ་དང་མཉམ་དུ་ལ་ཡ་བྱ་ཚིག་བེད་སྤྱོད་བྱས་ན། ཨ་ནི་མ་འོངས་པ་རང་བེད་སྤྱོད་བྱེད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ངས་འདི་ཚོ་གསལ་པོ་འདྲ་བྱས་ནས་མར་ལབ་ན་མ་ཤེས་རེད་པ། དཔེར་ན་ཆ་བཞག་པ་ཡིན་ན། སྒྲུབ་པར་མཛོད་ཟེར་ཡ་འདྲ་བོ་ཅིག་ཡིན་ན་འདི་འདྲས་མ་རེད། འདི་འདྲས་རེད་པ། སྒྲུབ་པར་མཛོད་བྱས་ནས་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད། ད་ག་ནང་བཞིན་གྱི་གཞོམ་པར་མཛོད་ལབ་ནས་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད། རེད་པ། ཨ་ནི་བསྒོམ་པར་མཛོད་ལབ་ནས་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ། པ་ར་པར། མའོ་ཛ་ན་རོ་མཛོ་ད་མཛོད། བསྒོམ་པར་མཛོད་ལབ་ནས་བེད་སྤྱོད་བྱེད་ཀྱི་རེད། ད་ག་ནང་བཞིན་གྱི་དགོད་པར་མཛོད་ཟེར་ཡ་འདྲ་བོ། ད་གང་ཅི་ད་འདི་ད་འདི་གི་མཚོན་ནས་རིགས་འགྲེ་བཏང་ཤེས་ཀྱི་རེད་པ། འདི་འདྲ་ཡིན་པ་ཡིན་ཙང་མཛོད་ཟེར་བ་བྱ་ཚིག་དེ་དང་མཉམ་དུ་སླེབས་པའི་བྱ་ཚིག་གཙོ་བོ་དེ་ལ་ཡ་ཨ་ནི་མ་འོངས་པ་བེད་སྤྱོད་རང་བྱེད་ཀྱི་རེད་ཟེར་ཡ་འདི། དོན་ཚན་དང་པོ་དེ་ཚར་བ་བྱས། དྲི་བ་གཉིས་པ་དེ་ད་གིན་ང་ཚོ་ཨ་ནི་ད་སྒྲུབ་དང་འདྲ་བོ་ཡོད་པ་དེ་རེད་པ། མ་རེད། མཛོད་དང་འདྲ་བོ་ཡོད་པ་དེ་ག་རེ་རེད་ཟེར་ན་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཟེར་ཡ་དེ་ཡིན་པ། ད་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཟེར་ཡ་དེ་དང་མཉམ་དུ་ལ་ཡ་འདས་པ་དང་མ་འོངས་པ་དང་ད་ལྟ་བ་ག་རེ་སླེབས་ཀྱི་རེད་ཟེར་ན། ད་ངས་ཨ་ནི་དེ་རིང་དབུ་མ་འཇུག་པའི་གི་ཚིག་གཅིག་ཐོག་ནས་མར་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་ཡང་ཨ་འདྲ་ཡོད་རེད། ད་དབུ་མ་འཇུག་པ་གི་ནང་ལོགས་ལ་ད་འདི་དགོངས་པ་རབ་གསལ་དང་མཉམ་དུ་སྦྱར་ནས་དེ་འགྲེལ་པ་ནང་ལོགས་ལ་ད་ག་རང་འཁོད་དེ་ཡོད་རེད། དེ་བྱས་ནས་ངས་འདི་ཡིན་ད། འདི་ང་ཚོ་འདི་ག་ལ་ཡོད་པ། གཞན་བྱེད་བྱེ་བྲག་ཏུ་དགག་པ། གཞན་བྱེད་བྱེ་བྲག་ཏུ་དགག་པ་ཟེར་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། རྒྱུ་འབྲས་སྔ་ཕྱི་བར་ལ་གཞན་བྱེད་དགག་པ་དང་རྒྱུ་འབྲས་དུས་མཉམ་པ་ལ་གཞན་བྱེད་དགག་པ། དེའི་གི་ད་སྐབས་དེ་ལ་ད་འདི་ས་བཅད་དེ་ཚོ་ད་གལ་ཆེན་པོ་དེ་ཙམ་མ་རེད། ད་དེའི་སྐབས་དེ་ལ་དབུ་མ་འཇུག་པ་གི་ནང་ལོགས་ལ། མྱུ་གུ་ས་བོན་དག་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར། དེས་ན་མྱུ་གུ་ས་བོན་ལས་སྐྱེས་གྲུབ་པར་འགྱུར་མིན་པས། གཞན་ལས་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་འདི་བཏང་བར་བྱོས། དེ་གསུངས་ཡོད་རེད། དེ་ལ་འགྲེལ་བཤད་མར་བསྐྱོན་ཡོང་དུས་ཙམ་པ་ལ་འདི་ནི་བྱམས་པ་དང་ཉེ་བའི་ཡོད་ག་སོ་རེད། ཡོད་བཞིན་པ་དག་ཁོ་ན་ཕན་ཚུན་བསྟུན་ནས། འདི་ནི་འདི་ལས་གཞན་ཉིད་དུ་མཐོང་གི། མྱུ་གུ་ས་བོན་དག་ནི་དུས་མཉམ་དུ་ཡོད་པ་མ་ཡིན་ཏེ། ས་བོན་རྣམ་པར་མ་འགྱུར་བར་མྱུ་གུ་མེད་པའི་ཕྱིར་རོ། ས་བོན་ལ་མྱུ་གུ་ལས་ངོ་བོས་གྲུབ་པའི་གཞན་མེད་ལ། དེ་མེད་པར་ས་བོན་མྱུ་གུ་ལས་གཞན་པ་ཉིད་དུ་ག་ལ་འགྱུར་ཏེ་མི་འགྱུར་རོ། ངོ་བོས་གྲུབ་པའི་གཞན་ཉིད་མེད་པ་དེས་ན། མྱུ་གུ་ས་བོན་ལས་སྐྱེས་པ་ངོ་བོ་ཉིད་ཀྱིས་གྲུབ་པར་འགྱུར་བ་མིན་པས་དངོས་པོ་རྣམས་གཞན་ལས་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་འདི་བཏང་བར་བྱོས་ཤིག། འོ་དེ་འདུག་བ་འདི། དེ་འདྲ་ཡིན་པ་ཡིན་ཙང་ད་ངེད་ཀྱི་པོ་ཡིན་འདྲ་བོ་ཅིག་ག་རེ་ལབ་སྙིང་བྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་འདི་ལ་གཟིགས་ཡོང་ན། ཨ་ནི་ག་རེ་ཞུ་དགོས་རེད། འདི་འདུག་བ། བཏང་བར་བྱོས་ཟེར་ལབ་འདུག་བ། ད་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཟེར་མཁན་དེ་དང་མཉམ་དུ་ལ་སླེབས་ཡོང་དུས་ད་འདི་ནང་ལོགས་ལ། མ་འོངས་པ་དང་ད་ལྟ་བ་གཏོང་། ཨ་ནི་འདས་པ་བཏང་། སྐུལ་ཚིག་ལ་ཐོངས་རེད་བ། རེད་བ། ཐ་ན་རོ་ཐོ་ང་ས་ཐོངས། འོ་ཡ། འདི་འདྲས་ཡིན་པ་གཅིག་ལ་ཡ། དེ་ནི་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཟེར་མཁན་དེ་དང་མཉམ་དུ་ལ་ཡ་བྱ་ཚིག་ག་རེ་བེད་སྤྱོད་བྱས་ཡོད་རེད་ད། གའོ་ཏ་ང་བཏང་། བཏང་བར་བྱོས་བེད་སྤྱོད་བྱས་ཡོད་རེད་དེ། གའོ་ཏ་ང་བཏང་། བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས། བཏང་བར་བྱོས་ཟེར་མཁན་དེ་བེད་སྤྱོད་བྱས་ཡོད་རེད་མ་གཏོགས། གཏོང་བར་བྱོས་བེད་སྤྱོད་བྱས་ཡོད་མ་རེད། རེད་བ། གཏོང་བར་བྱོས་བེད་སྤྱོད་བྱས་ཡོད་མ་རེད། རེད་བ། ད་ནང་བཞིན་གྱི་འདས་པ་བཏང་བར་བྱོས་ཡང་བེད་སྤྱོད་བྱས་ཡོད་མ་རེད། སྐུལ་ཚིག་བེད་སྤྱོད་བྱས་ནས། ཨོ་གང་ལྟར། ཨ་ནི་སྐུལ་ཚིག་བེད་སྤྱོད་བྱས་ནས་ཐ་ན་རོ་ཐོ་ང་ས་ཐོངས། ཐོང་བར་བྱོས་ཡང་བེད་སྤྱོད་བྱས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། ཨ་ནི། ད་ལྟ་བ་བྲིས་པ་ཡིན་ནའི་ནོར་བ་རེད། འདས་པ་བྲིས་ན་ཡང་ནོར་བ་རེད། སྐུལ་ཚིག་བྲིས་ན་ཡང་ནོར་བ་རེད། མདོར་བསྡུས་པ་ཡིན་ན། ཨ་ནི་བྱོས་ཟེར་མཁན་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་ན་ཡིན་གཅིག་མིན་གཅིག་མ་འོངས་པ་སླེབས་དགོས་ཀྱི་རེད། དེ་ག་རེ་ཟེར་ན་དེའི་གོང་གི་ང་ཚོ་མའོ་མཛའ་ན་རོ་མཛོ་དང་མཛོད་ཟེར་བྱུང་བ་ང་ཚོ། མའོ་མཛའ་ན་རོ་མཛོ་དང་མཛོད་ཟེར་མཁན་དེ་དང་གཅིག་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་བྱོས་ཟེར་མཁན་དེ་དང་གཉིས། ཁོ་གཉིས་དང་མཉམ་དུ་ལ་བེད་སྤྱོད་བྱས་པའི་བྱ་ཚིག་དེ་ལ་བྱ་ཚིག་གཙོ་བོ་དེ་ལ་ཡིན་གཅིག་ནི་མ་འོངས་པ་སླེབས་དགོས་ཀྱི་འདུག་ད་དེ་གཞུང་ལུགས་ནང་ལོགས་དེ་འདྲས་གསལ་ཏེ་བཞག་རེད་བ། དེ་ཡང་གནས་ཚུལ་གལ་ཆེན་པོ་འདྲ་བོ་གཅིག་བྱས། ད། དེ་གཞུག་གུ་ད་ཚིག་དེ་ག་རེ་ཟེར་དུས་ང་ཚོ་དོགས་པ་ཡོད་ས་འདྲ་བོ་གཅིག་དེ་ག་རེ་ཟེར་དུས་ད་གིན་ང་ཚོ་འདི་ལ་ཡོད་བ། འདི་ལ་ཤོག་ཟེར་དེ། ཤོག་ཟེར་དེ་དང་མཉམ་དུ་ལ། སངས་རྒྱས་ཀྱི་ས་ལ་འགོད་པར་ཤོག་མ་འོངས་པ། འགོད་པར་ཤོག་ད་ལྟ་བ། བཀོད་པར་ཤོག་འདས་པ། ཨ་ནི་འཁོད་པར་ཤོག་སྐུལ་ཚིག་རེད་བ། མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་ག་རེ་བེད་སྤྱོད་བྱེད་ཀྱི་ཡིན་པ་ཟེར་ཡག་གི་དྲི་བ་འདི་སྒང་ལ་ངས་དཔེ་མཚོན་འདྲ་པོ་སྟོན་ཡ་དེ་ལ་ཡིན་ན་རྗེ་རིན་པོ་ཆེ་གི་འདི་སྟོན་ན་བསམ་སོང་། ང་ཚོ་ཐོག་མཐའ་མ་ཡོད་པ། ཐོག་མཐའ་མ་དེ་གི་ཐོག་ནས་ཐོག་མཐའ་མ་དེ་ནང་ལ་ཤོག་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་འདྲ་ཡིན་ཙང་ད་སྤྱིར་བཏང་སྨོན་ལམ་གྱི་རིགས་དེ་ཚོ་ནང་ལ་ཤོག་དེ་བེད་སྤྱོད་མང་པོ་ཡོད་རེད་པ། དེ་ཡང་ཐོག་མཐའ་མ་ནང་ལོགས་ལ་དཔེ་སྙན་པོ་ཞེ་པོ་ཅིག་བེད་སྤྱོད་བྱས་ཡོད་པ་ཡིན་ཙང་དེ་ངས་ཐོག་མཐའ་མ་གི་ཐོག་ནས་ཕར་མར་ངོ་སྤྲོད་ཅིག་བྱས་པ་ཡིན་ན། ད་དཔེར་ན། འདི་ནས་མར་ལ། འདི་ནས་མར་ལ་བཏང་བཞག་ཡིན། དེ། ཟབ་ཞི་སྤྲོས་དང་བྲལ་བའི་ཤེས་བཞིན་དོན། ཨོ་མཐོང་དོ། ཟབ་ཞི་སྤྲོས་དང་བྲལ་བའི་ཤེས་བཞིན་དོན། ལོག་རྟོག་དྲི་མའི་ཆུ་ཡིས་མ་བསླད་པར། ཇི་ལྟར་རྟག་ཏུ་ངུ་ལ་བསྙད་པ་ལྟར། དེ་ལྟར་བདག་ལ་རྟག་ཏུ་འདོམས་པར་ཤོག་ཨོ་ཡ། ཚིག་གཅིག་སླེབས་སོང་། འདོམས་པར་ཤོག་ཟེར་ཡག་གི་ཚིག་གཅིག་སླེབས་སོང་། ཨའོ། ད་ན་རོ་འདོ་མ་ས་འདོམས། པ་ར་པར། ཤ་ན་རོ་ཤོ་ག་ཤོག་འདོམས་པར་ཤོག་ཟེར་ནས་བེད་སྤྱོད་གཅིག་བྱས་སོང་། ད་དེའི་གཞུག་གུ་དེ་ལ། ཨ་ནི། འདོམས་པར་ཤོག་ཐུབ་པའི་དགོངས་པའི་དོན་ལས་ཕྱིར་ཕྱོགས་པའི། ཨ་ནི་རྟག་ཆད་ལྟ་བ་སྟོན་པར་བྱེད་པ་པོ། མི་དགེ་བཤེས་གཉེན་སྡིག་པའི་གྲོགས་རྣམས་ཀྱི། དབང་དུ་ནམ་ཡང་འགྲོ་བར་མ་གྱུར་ཅིག་རེད་བ། ད་འདི་གྱུར་ཅིག་ཟེར་དེ་གང་ལས་རེད། དེ་རྗེས་ལ་ཞུ་ཆོག་ཅིག་ལྷག་བསམ་རྣམ་པར་དག་པའི་དར་ཆེན་འཕྱར། བརྩོན་འགྲུས་ལྷོད་པ་མེད་པའི་རླུང་གིས་བསྐྱོད། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བསྡམས་ནས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཟེར་ནས་སྒྲོལ་བར་ཤོག་ལབ་ནས་བེད་སྤྱོད་བྱས་སོང་། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། སྒྲོལ་བར་ཤོག་ཟེར་ནས། འོ་འདི་བེད་སྤྱོད་བྱས་སོང་། གཉིས་བྱས། དེའི་གཞུག་གུ་དེ་ལ་ཡིན་ན། ད་ཨ་ནི། ཇི་ཙམ་མང་དུ་ཐོས་དང་ལྷག་པར་གཏོང་། རྣམ་དག་ཚུལ་ཁྲིམས་རྣམ་དཔྱོད་ཤེས་རབ་ཀྱིས། བདག་རྒྱུད་ལྷག་པར་སྦྱོར་བ་དེ་ཙམ་དུ། ཆེས་ཆེར་ཁེངས་པ་ཀུན་དང་བྲལ་བར་ཤོག་ད་འདི་ལ་ཏོག་ཙམ་དོགས་པ་ཡོད་རེད། རྗེས་ལ་ཞུ་གི་ཡིན། རྣམ་དག་རིགས་པའི་སྟོབས་ཀྱིས་གསུང་རབ་དོན། ཇི་བཞིན་འབྱེད་ལ་གཞན་དྲིང་མི་འཇོག་པའི། མཁས་པས་གང་དུ་མཐའ་ཡས་གསུང་རབ་ལ། ངོམས་པ་མེད་པའི་ཐོས་པ་བྱེད་པར་ཤོག་ཟེར་ཏེ། བྱེད་པར་ཤོག་བེད་སྤྱོད་བྱས་སོང་ཨ། མ་གཏོགས་བྱ་བར་ཤོག་ལབ་མ་སོང་ཨ། བྱེད་པར་ཤོག་བེད་སྤྱོད་བྱས་སོང་ཨ། དེའི་ཕྱིར། དེའི་གཞུག་གུ་དེ་ལ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཆོད་ཟེར་མཁན་དེ་ད་དུས་གསུམ་སུ་མི་འགྱུར་བ་རེད། དུས་ད་ལྟ་བ་རེད། གང་ཚེ་ཤིན་ཏུ་ཟབ་པའི་ཆོས་ཚུལ་ལ། བསམ་བྱུང་བློ་ཡིས་ངེས་ཤེས་རྙེད་པའི་ཚེ། ཚེ་འདིའི་འཁྲི་བ་གཅོད་པའི་བརྩོན་འགྲུས་ཀྱིས། དབེན་པ་བསྟེན་ནས་ཚུལ་བཞིན་སྒྲུབ་པར་ཤོག་ཟེར་ནས། སྒྲུབ་ཟེར་མཁན་དེ་བེད་སྤྱོད་བྱས་སོང་ཨ། དེ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། པ་ར་པར། ཤ་ན་རོ་ཤོ་ག་ཤོག་སྒྲུབ་པར་ཤོག་བེད་སྤྱོད་བྱས་སོང་ཨ། ད་ཕལ་ཆེར་འགྲིག་གི་མེད་འགྲོ། ད་ཡིན་ནའི་འདི་བར་དུ་ཅིག་ཀློག་ཤོག་དེ་ལྟར་ཐོས་བསམ་སྒོམ་པའི་རྒྱལ་བ་ཡི། དགོངས་པའི་གནད་རྣམས་རྒྱུད་ལ་བསྐྲུན་པའི་ཚེ། སྲིད་ལ་བརྐམ་པའི་ཚེ་འདིའི་སྣང་བ་དང་། རང་དོན་འདོད་པའི་བློ་རྣམས་མི་འབྱུང་ཤོག་མི་འབྱུང་ཤོག་བེད་སྤྱོད་བྱས་སོང་ཨ། དེ། མ་གི་གུ་མི། འའོ་བ་ཡ་བཏགས་བྱ་ཞབས་ཀྱུ་འབྱུ་ང་འབྱུང་། མི་འབྱུང་ཤོག་མི་འབྱུང་ཤོག་བེད་སྤྱོད་བྱས་སོང་ཨ། བདག་གིས་བདོག་པའི་དངོས་པོ་ཐམས་ཅད་ལ། ཨ་ནི། མ་ཆགས་བློ་ཡིས་སེར་སྣ་བཅོམ་བྱས་ཏེ། ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས། འཁོར་དུ་བསྡུས་ནས་ཆོས་ཀྱིས་ཚིམ་པར་བྱེད། ཚིམ་པར་བྱེད་པར་ཤོག་ཚིམ་བྱེད་ཤོག་སྟེ། བེད་སྤྱོད་བྱས་སོང་། ཇི་ལྟར་ནུས་པའི་ལྷག་པ་ཕྲ་བ་ཡང་། ངེས་འབྱུང་བསམ་པས་བྱང་ཆུབ་ཐོབ་ཀྱི་བར། སྲོག་གི་ཕྱིར་ཡང་གཏོང་བར་མི་བྱེད་པའི། ཐར་པའི་རྒྱལ་མཚན་རྟག་ཏུ་འཛིན་པར་ཤོག་སྟེ། འཛིན་པར་ཤོག་བེད་སྤྱོད་བྱས་སོང་། འའོ་ཛ་གི་གུ་ཛི་ན་འཛིན། འཛིན་པར་ཤོག་བེད་སྤྱོད་བྱས་སོང་། ད་ག་ནང་བཞིན་གྱི་བདག་ལ་བདེ་ཚོགས་མཚང་འབྲུའི་སེམས་ཅན་རྣམས། མཐོང་ངམ་ཐོས་སམ་ཡིད་ལ་དྲན་པའི་ཚེ། ཁོང་ཁྲོ་བྲལ་ཞིང་སླར་ཡང་དེ་དག་གི། ཡོན་ཏན་བརྗོད་ཅིང་བཟོད་པ་བསྒོམ་པར་ཤོག་ཅེས་ནས་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་བེད་སྤྱོད་བྱས་སོང་། ད་འགྲིག་གི་རེད་ད། ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་བསྒོམ་པར་ཤོག་དེ་འདྲས་ཡིན་པ་ཡིན་ཙང་ད་ངེད་ཀྱི་པོ་ཡིན་ཊི་རྡོག་རྡོག་འདྲ་པོ་དེ་ག་རེ་ལབ་དགོས་ཡོད་རེད་ཟེར་ན། ད་ཤ་ན་རོ་ཤོ་ག་ཞབས་ཤོག་ཟེར་ཡ་ཞིག་ཡོད་རེད་པ། ང་ཚོ་ད་སྨོན་ལམ་གྱི་ཚིག་ནང་ལ་བེད་སྤྱོད་བྱེད་ཡ། འོ་ད་དེ་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་གཅིག་མིན་གཅིག་གི་བྱ་ཚིག་གཙོ་བོ་དེ་ལ་ཡ་དུས་ད་ལྟ་བ་སླེབས་ཀྱི་རེད། འདོམས་པར་ཤོག་སྒྲོལ་བར་ཤོག་བྱེད་པར་ཤོག་ཨ་ནི་སྒྲུབ་པར་ཤོག་མི་འབྱུང་ཤོག་འཛིན་པར་ཤོག་བསྒོམ་པར་ཤོག་ཟེར་བྱས་ནས་ཆ་ཚང་ད་ལྟ་བ་རྐྱང་རྐྱང་བེད་སྤྱོད་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་གིན་ང་ཚོ་དྲི་བ་བཏང་ཡག་གི་ད་ཤ་ན་རོ་ཤོག་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་གཅིག་མིན་གཅིག་བྱ་ཚིག་གཙོ་བོ་དེ་ལ་ཡང་ད་ལྟ་བའི་གི་ཚིག་ཟེར་ན་ཡང་འདྲ་འདུག་དངོས་པོ་བདག་གི་ཚིག་དེ་སླེབས་ཀྱི་རེད། འོ་ད་འདི་ངོ་སྤྲོད་བྱས་ན་བསམ་སོང་། འོ་དེ་ང་ཚོ་ད་དོན་ཚན་གསུམ་པ་དེ་བྱས། ད་དེ་གི་ད་དེ་ད་དཔེ་བརྗོད་དཔེ་ཆོབ་ཏོ་ཡོད་རེད། ད་མང་པོ་ཞུ་གི་ཡོད་རེད། ཡིན་ན་ཡང་ད་དེ་ངོ་སྤྲོད་བིས་ཅིག་དེ་གི་གོ་ཆོད་པ་བྱས། ད་ལགས་སེ། ལགས་སེ། ད་ང་ཚོ་དྲི་བ་བཞི་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ད་གྱུར་ཅིག་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་གྱུར་ཅིག་ཟེར་ཡ་གི་བྱ་ཚིག་དེ་དང་མཉམ་དུ་ལ་ད་བྱ་ཚིག་གཙོ་བོ་ཅིག་བེད་སྤྱོད་བྱེད་འོང་ན་ད་ག་རེ་བེད་སྤྱོད་བྱེད་ཀྱི་རེད། ད་ཨ་ནི་དེང་གི་གོང་ལ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད་བ། ད་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་ཨ་ནི་བསྒྲལ་གྱུར་ཅིག་བྱས་ནས་ཨ་ནི་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད་པས། ཡང་མིན་ན་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་གྱུར་ཅིག་བྱས་ནས་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད་པས། སྒྲོལ་གྱུར་ཅིག་ཟེར་ནས་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད་པས། ཡང་མིན་ན་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ལ་བཏགས་བསྒྲལ་བསྒྲལ་གྱུར་ཅིག་བྱས་ནས་ཨ་ནི་འདས་པ་བེད་སྤྱོད་བྱེད་ཀྱི་རེད་པས། ཡང་མིན་ན་སྐུལ་ཚིག་བེད་སྤྱོད་བྱས་ནས་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་བཏགས་སྒྲོལ་སྒྲོལ་གྱུར་ཅིག་བྱས་ནས་སྐུལ་ཚིག་བེད་སྤྱོད་བྱེད་ཀྱི་རེད། རེད་བ། འོ་འདི་གི་ད་འདི་གང་གི་གནས་ཚུལ་འདི་བཤད་པ་ལ་ངས་རྗེ་ཙོང་ཁ་པ་ཆེན་པོའི་གསང་བ་འདུས་པའི་སྨོན་ལམ་ད་འདི་ག་མང་པོ་དཔེ་ཡོད་རེད་བ། ངས་ད་ལྟ་དཔེ་མང་པོ་འདི་གཞན་པ་ཞིག་དེ་འདྲའི་འཚོལ་ཐུབ་མི་འདུག་ང་རང་འདི་ཀློག་བསྡད་ཡ་འདི་དཔེ་བརྗོད་བཞག་བཞག་གི་ཡིན། ད་འདི་གསང་བ་འདུས་པའི་གསང་འདུས་སྨོན་ལམ་གྱི་ནང་ལོགས་ལ་ད་འདི་ཡོད་རེད་བ། ང་ཚོ་དང་པོ་འདི་གཅིག་ཀློག་དང་ཧ་གོ་རེད། འདི་ཡོད་རེད་བ། ག་བ་འདུག་སོང་། ལགས་སེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས་རེད་བ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་བྱེད་པའི། བྱང་ཆུབ་སེམས་མཆོག་འབྱུང་བར་ཉིད་གྱུར་ཅིག་ད་འབྱུང་ཟེར་ཡ་དེ་གཟུགས་མི་འགྱུར་བ་ཡིན་ཙང་འདི་ད་ལྟ་བ་རེད། ཡིན་རྒྱུ་ད་ལྟ་བའི་ཚིག་ནང་བེད་སྤྱོད་བྱས་ཡོད་རེད། སེམས་ཙམ་གཅིག་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པ་ཉིད་གྱུར་ཅིག་སློབ་གྱུར་ཅིག་བྱས་ནས་འོ་འདི་བེད་སྤྱོད་བྱས་སོང་བ་དེ། ནི་བརྩོན་པ་དྲག་པོས་སློབ་པ་ཉིད་གྱུར་ཅིག་བྱས་ནས་ལབ་འོང་དུས་སློབ་གྱུར་ཅིག་བྱས་ནས་ས་ལ་བཏགས་སླ་ན་རོ་སློབ་པ་སློབ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་འོ་འདི་བེད་སྤྱོད་བྱས་སོང་ཨ། སློབ་གྱུར་ཅིག་ད་ནང་བཞིན་གྱི་ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེ། བདེ་བླག་ཉིད་དུ་འཇུག་པ་ཉིད་གྱུར་ཅིག་འཇུག་གྱུར་ཅིག་བྱས་ནས་བེད་སྤྱོད་བྱས་སོང་། འའོ་འཇ་ཞབས་ཀྱུ་འཇུ་ག་འཇུག་འོ་ཡ་འཇུག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་འོ་ཡ་འགྱུར་གྱུར་ཅིག་དེ་བེད་སྤྱོད་བྱས་སོང་ཨ། ད་བུང་བ་གང་གི་ཆུ་ད་འདིར་མ་གཞན་པ་རེད། ད་གང་ལྟར་ད་ངེད་ཀྱི་དོན་ཚན་འདྲ་བོ་ཅིག་ག་རེ་ལབ་པའི་འབད་བརྩོན་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ད་གང་ད་གིན་གོང་ལ་ཞུས་པ་ནང་བཞིན་རེད། གྱུར་ཅིག་ཟེར་ཡ་དེ་དང་མཉམ་དུ་ལ་སླེབས་ཡོང་དུས་ད་དེ་འདྲ་བའི་གི་བྱ་ཚིག་དེ་ལ་བྱ་ཚིག་དེ་མ་འོངས་པ་བེད་སྤྱོད་བྱས་པ་ཡིན་ན་ཡང་ནོར་བ་རེད། འདས་པ་བེད་སྤྱོད་བྱས་པ་ཡིན་ན་ཡང་ནོར་བ་རེད། སྐུལ་ཚིག་བེད་སྤྱོད་བྱས་པ་ཡིན་ན་ཡང་ནོར་བ་རེད། ད་འགྲིག་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དུས་ད་ལྟ་བ་བེད་སྤྱོད་བྱས་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྡོམ་འདྲ་བོ་དེ་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་ཟེར་ཡ་ཅིག་ཡོད་རེད་བ། དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་བྱ་ཚིག་གཙོ་བོ་དེ་ལ་ཡང་དུས་ད་ལྟ་བ་ཚིག་དེ་བེད་སྤྱོད་བྱེད་དགོས་ཀྱི་རེད། དེ་འདི་ངས་གཞུང་ལུགས་ནང་ལོགས་ལ་ཡོད་པའི་དཔེ་བརྗོད་ཅིག་ངས་ངོ་སྤྲོད་ཞུས་པའི་ཁུལ་རེད། ལགས་སེ། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་སྐད་ཆ་དེ་རྡོག་འདྲ་བོ་ཅིག་བསྒྲིལ་བ་ཡིན་ན་ད་མའོ་ཛ་ན་རོ་མཛོ་དང་མཛོད་རེད་བ། མའོ་ཛ་ན་རོ་མཛོ་དང་མཛོད་ཟེར་མཁན་དེ་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་གཅིག་མིན་གཅིག་མ་འོངས་པ་བྲི་དགོས་ཀྱི་ཡོད་རེད། གཅིག་བྱས། ད་ནང་བཞིན་གྱི་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཡིན་ནའི་འདྲ་འདུག་ ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ནས་འདྲ་འདུག་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་ན་བྱ་ཚིག་གཙོ་བོ་དེ་ལ་ཡ་བྱ་ཚིག་མ་འོངས་པ་བྲི་དགོས་ཀྱི་ཡོད་རེད། དེ་གཉིས་བྱས། དེའི་གཞུག་གུ་དེ་ལ་ཡིན་ན་ད་ཤ་ན་རོ་ཤོ་ག་ཤོག་ཟེར་མཁན་དེ་དང་བྱ་ཚིག་དེ་ལ་ཡིན་ན་བྱ་ཚིག་དེ་ལ་ཡ་ད་ལྟ་བ་བྲི་དགོས་ཀྱི་རེད། དེ་བྱས། ད་ནང་བཞིན་གྱི་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་ན་ད་ལྟ་བ་བྲི་དགོས་ཀྱི་རེད། རེད་པ། དྲི་བ་གཅིག་སླེབས་ཀྱི་ཡོད་རེད། དྲི་བ་ཁག་ཅིག་ལ་ག་རེ་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ཅིག་བསམ་བློ་བཏང་མཁན་གྱི་མི་དེ་ཚོ་གྲས་ལ་དྲི་བ་ཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་ན། ད་གལ་སྲིད་དེ་འདྲ་ཡིན་ན་ཟེར་བ། གལ་སྲིད་དེ་འདྲ་ཡིན་པ་ཡིན་ན། ཨ་ནི་འདི་འདྲ་ཅིག་སླེབས་ཀྱི་འདུག་དཔེར་ན། མཐར་ཕྱིན་པར་ཤོག་ཟེར་ཡ་ཅིག་རེད་བ། མཐར་ཕྱིན་པར་ཤོག་ཟེར་ཡ་ཅིག་སླེབས་ཀྱི་འདུག་ད་འདི་ཡིན་ན་ཤོག་ཤ་ན་རོ་ཤོ་ག་ཤོག་རེད་འདུག་ག་རེད་བ། ཡང་འདི་བསམ་བློ་བཏང་མཁན་ལ་སླེབས་ཀྱི་རེད་མ་གཏོགས་བསམ་བློ་མ་བཏང་མཁན་དེ་ལ་འདི་དྲི་བ་འདི་སླེབས་ཀྱི་ཡོད་མ་རེད། འདི་ཕལ་ཆེར་རིག་གནས་ཀྱི་སྐབས་ནས་བསྟན་པའི་རྟོགས་ལྡན་ལ་སྐྱེས་པའི་དྲི་བ་འདྲ་བོ་ཆགས་ཀྱི་ཡོད་རེད། ད་མཐར་ཕྱིན་པར་ཤོག་ཟེར་ཡ་ཅིག་ཡོད་རེད་བ། མཐར་ཕྱིན་པར་ཤོག་ཟེར་ཡ་གི་ད་འདི་ལ་སླེབས་འོང་དུས། ཁྱོད་ཀྱིས་ད་གིན་ཡིན་ན་ཤ་ན་རོ་ཤོ་ག་ཤོག་ཟེར་མཁན་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་ན་ཡིན་གཅིག་མིན་གཅིག་བྱ་ཚིག་ཨ་ནི་རྦད་དེ་ད་ལྟ་བ་བེད་སྤྱོད་བྱེད་དགོས་རེད་ཟེར་ནས་ལབ་སོང་། ཡིན་ན་ཡང་ད་ལྟ་བ་རྐྱང་པ་ཅིག་ཡིན་དགོས་ཀྱི་མི་འདུག་མཐར་ཕྱིན་པར་ཤོག་ལབ་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་བེད་སྤྱོད་བྱེད་ཀྱི་འདུག་ཨ། ད་ག་ནང་བཞིན་གྱི་རྒྱས་པར་ཤོག་ཟེར་ནས་རེད་བ། སངས་རྒྱས་ཀྱི་བསྟན་པ་ཨ་ནི་ཕྱོགས་ཀུན་ཏུ་རྒྱས་པར་ཤོག་ཕྱི་ཚེ་ཡིད་ལ་དགའ་བ་རྒྱས་པར་ཤོག་ཟེར་ནས་ཨ་ནི་དེ་འདྲའི་བེད་སྤྱོད་བྱེད་ཀྱི་འདུག་ར་ག་ད་འདི་དབུ་ཅན་བྲིས་བཞག་ན། ཁ་ཤས་ཀྱིས་འདི་དཀའ་ལས་ཡོད་ས་རེད། རྒྱས་པར་ཤོག་ཟེར་ནས་ཨ་ནི་དེ་འདྲའི་བེད་སྤྱོད་བྱེད་ཀྱི་འདུག་བ་ཟེར་ནས་དེ་འདྲའི་དགོངས་པ་བཞེས་མཁན་དེ་འདྲ་འདུག་ཡིན་ནའི་ད་རྒྱས་ཟེར་དེ་ཁོ་འདྲ་མི་འདྲ་ལ་བེད་སྤྱོད་བྱས་ཡོད་རེད། དེའི་གནས་ཚུལ་དེ་ཞེ་དྲག་གནད་འགག་ཆེན་པོ་མ་རེད། ད་ངས་ཕྱིན་ཟེར་མཁན་དེ་དང་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ནས་མར་ཅིག་ཞུ་གི་ཡིན་ད་རེད་བ། ད་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་མཁན་ཅིག་ཡོད་རེད་པ། ད་འདི་ཡ་མཚན་པོ་ཅིག་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་ནས་ལབ་འོང་དུས་ཙམ་པ་ལ། ཨ་ནི་ང་ཚོ་སྤྱིར་བཏང་གི་ངོ་སྤྲོད་བྱེད་འོང་དུས་འགྲོ་བ་ཟེར་བ། ང་ཚོ་འགྲོ་རྒྱུ་ཡིན། ཨ་ནི་འགྲོ་བཞིན་པ་ཡིན། རེད་བ། ཡང་མིན་ན་ཕྱིན་ཚར་བ་ཡིན། ཡང་མིན་ན་སོང་ཟིན་པ་ཡིན་ཟེར་ནས་ཕྱིན་ཟེར་མཁན་དེ་དུས་འདས་པ་འདྲ་བོ་ཅིག་ལ་རེད་བ། ང་ཚོས་བསམ་བློ་བཏང་སྟངས་བྱས་ན། ད་ཡིན་ན་ཡང་དཔེ་ཆ་གི་ནང་ལོགས་ལ་ག་འདྲས་ཅིག་ཡོད་དེ་རེད་ཟེར་ན། ཨ་ནི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་ཅིག་ལ་དུས་འདས་པ་ལ་གོ་བ་ཙམ་དུ་མ་ཟད། ཕ་རོལ་ཏུ་ཨ་ནི་ཕྱིན་ཆད་ཟེར་ནས་དུས་ད་ལྟ་བ་ལ་དང་དངོས་པོ་བདག་ལ་བེད་སྤྱོད་བྱས་པ་དེ་འདྲ་ཡང་དཔེ་ཆ་ནང་ལ་ཡོད་རེད་ད། རེད་བ། ཡང་ཁྱེད་རྣམ་པ་ཚོས་ཨ་ནི་ཐུགས་དྲན་གསོས་ཡིན་ན་ང་ཚོ་ཕར་ཕྱིན་ལྟ་བུའི་སྐབས་དེ་ལ་ཨ་ནི་ཤེས་རབ་ཕ་རོལ་ཕྱིན་པ་ནི་ཟེར་ཡ་དེ་ནི་ཡིན་ན་ཤེས་བཞིན་ལ་ཕྱག་འཚལ་ལོ། ད་གང་ཅི་དེ་དུས་ཀྱི་སྐབས་དེ་ལ་ཡིན་ན་ཨ་ནི་ཤེས་བཞིན་ང་ཚོ་ཤེས་བཞིན་གསུམ་འདྲ་ཅིག་རྩོད་ཀྱི་ཡོད་བ། རེད་བ། ད་ང་ཚོ་དཔེ་ཆ་མ་བལྟས་ནས་རྒྱུན་རིང་པོ་རེད་ཚར། ད་གཞུང་ཤེས་བཞིན་དང་ལམ་ཤེས་བཞིན་དང་འབྲས་བུ་ཤེས་བཞིན་ཟེར་ནས་གསུངས་བཞག་དེ་ཚོ་གསུམ་གྱི་ནང་ལོགས་ནས་ད་ཅི་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་དེ་ཚོ་གསུམ་ཀ་ཤེས་བཞིན་རེད་ཟེར་ཡ་འདྲ་པོ། ཁ་ཤས་ཀྱིས་དེ་མ་རེད། ཤེས་བཞིན་ཡིན་ན་འབྲས་བུ་ཤེས་བཞིན་ཡིན་པས་ཁྱབ། རེད་བ། ཡང་ཨ་ནི་ག་རེ་ཟེར་དགོས་རེད། གཞུང་ཤེས་བཞིན་དང་འབྲས་བུ་ཤེས་བཞིན་གཉིས་ཤེས་བཞིན་བཏགས་པ་བ་རེད་ཟེར་ཡ་འདྲ་པོ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་ང་ཚོ་སྐད་ཆ་དེ་བཤད་ཡོང་དུས་ད་ལམ་ཤེས་བཞིན་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ཤེས་བཞིན་རེད་པས་ཟེར་ན་རེད། ཨ་ནི་ཤེས་བཞིན་ཡིན་ན་ཨ་ནི་ཕ་རོལ་ཏུ་ཕྱིན་པ་རེད་པས་ལབ་ན། ཨ་ནི་ཤེས་བཞིན་ཡིན་ན་ཕ་རོལ་ཏུ་དེ་ཡ་ཕ་རོལ་ཏུ་ཨ་ནི་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕྱིན་ཆད་ཆགས་ཀྱི་ཡོད་རེད་ཟེར་ནས་དུས་བེད་སྤྱོད་བྱས་ཡོད་རེད་བ་ང་ཚོ། རེད་བ། ད་ཕ་རོལ་ཏུ་ཕྱིན་ཆད་ཟེར་ན་དེ་ཚིག་དེ་ག་འདྲ་བེད་སྤྱོད་བྱེད་ཀྱི་རེད། གང་ཡིན་ཟེར་བ་ཡིན་ན་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་མཁན་དེ་དུས་འདས་པ་རྐྱང་པ་ལ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ན། ད་དེ་ལ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ཡོང་གི་མ་རེད་བ་ཡ། ང་ཚོ་ཡིན་ན་གཅིག་བཀོད་ཟེར་ཡ་དེ་ཡིན་ན་བཀོད་བྱེད་ལབ་ཀྱི་མ་རེད་བ། རེད་བ། འགོད་བྱེད་ལབ་ཀྱི་རེད་བ། རེད་མ་རེད། རེད་བ། འགོད་བྱེད་ལབ་ཀྱི་རེད་བ། འགོད་བྱེད་ཟེར་ནས། འོ་དེ་འདྲ་ཡིན་ཙང་ཡང་སྒྲུབ་བྱེད་ལབ་ཀྱི་རེད་བ་ང་ཚོ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒྲུབ་བྱེད་ལབ་ཀྱི་རེད་མ་གཏོགས། ཨ་ནི་བའོ། ཨ་ནི་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། སྒྲུབ་བྱེད་ཕྱིན་ཕྱིན་ནས་ལབ་ཀྱི་མ་རེད་བ། རེད་བ། འདི་ནོར་རེད་བ། ག་ཅི་ནས་ལབ་ན་འདི་འདས་པ་རེད་ལབ་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ན་ཕ་རོལ་ཏུ་ཕྱིན་ཆད་ཟེར་མཁན་དེ་བེད་སྤྱོད་བྱེད་ཀྱི་རེད་བ། ང་ཚོ་གསེར་ཕྲེང་ནང་ལ་དེ་འདྲ་ཡོད་བསམ་སོང་། དེ་ཡ་ད་ལྟ་ངས་ཅིག་སྟོན། ང་ཚོ་གསེར་ཕྲེང་གི་ནང་ལོགས་ལ་འདྲ་རེད་བ། ད་ང་ཚོ་ཤེས་བཞིན་གྱི་སྐོར་ད་འདི་འདྲ་མར་བཤད་ནས། ད་འོ་ན་ལམ་ཇི་ལྟ་བུ་ཞིག་འདོད་ཅེ་ན་ཟེར་སྲོལ་ཡོད་བ། འོ་ན་ལམ་ཇི་ལྟ་བུ་ཞིག་འདོད་ཅེ་ན། འདི་ལ་ཡིན་ན་གསུམ། ཤེས་བཞིན་གྱི་མཚན་ཉིད་དང་ས་མཚམས་དང་ངེས་ཚིག་བཤད། དེ་ཚོ་གི་ནང་ལོགས་ནས་ད་མཚན་ཉིད་བསྟན་ཡོང་དུས། ད་མཚན་ཉིད་བསྟན་ས་དེ་སྒང་ལ་སླེབས་ཡོང་དུས་འདི་ལ། ཆོས་ཐམས་ཅད་སྤྲོས་བྲལ་དུ་མངོན་སུམ་དུ་རྟོགས་པའི་མཁྱེན་པ་གང་། མི་གནས་པའི་མྱང་འདས་སུ་ཕྱིན་པའམ་ཕྱིན་ཆད་དོ་ཟེར་བྱས་ནས། འོ། ད་ངས་ཀྱི་ཤེས་བཞིན་དཔྱད་པ་བྱེད་དགོས་པ་མ་གཏོགས་ངས་ཚིག་འདི་བེད་སྤྱོད་བྱེད་དགོས་རེད། ཕྱིན་ཟེར་ཡ་དེ་ལ། ད་ལྟ་བ་ལ་མཉམ་དུ་ལ་བེད་སྤྱོད་བྱེད་པའི་གི་སྐད་ཆ་དེ་མང་པོ་ཡོད་རེད་ཟེར་གཞུང་ནང་ལོགས་ལ། དཔེར་ན་ཕ་རོལ་ཏུ་ཕྱིན་པའམ་ཕྱིན་ཆད་ཟེར་བྱས་ནས་བེད་སྤྱོད་བྱས་ཡོད་རེད། འོ་དེ་གསེར་ཕྲེང་ནང་ལོགས་རེད་ད། གསེར་ཕྲེང་ནང་ལོགས་ལ་ཕལ་ཆེར་དེ་ཚོ་བྲིས་ཏེ། ལམ་ཤེས་ཤེས་དེ་ཚོ་ཤེས་བཞིན་མཚན་ཉིད་པ་ལ་བཞག་གི་ཡོད་རེད་པ། ང་ཚོ་ཕལ་ཆེར་ངས་དྲན་པ་གསོ་ཡ་བྱས་པ་ཡིན་ན་པཎ་ཆེན་བསོད་ནམས་གྲགས་ད་ཡིག་ཆ་གཞན་པ་མི་ཤེས་ད། ངས་ལྟ་ཁོ་རང་མ་མྱོང་། པཎ་ཆེན་ཁོ་རང་ཡག་པོ་ཞིག་ལྟ་མྱོང་བ་མ་རེད། དཔེ་ཆ་མ་ཤེས་ངེས་རེད་པ་ང་། ཨ་ནི་ག་ཟེར་དགོས་རེད། དེ་གས་དེ་ཤེས་བཞིན་མཚན་ཉིད་པ། ཨ་ནི་ཕ་རོལ་ཏུ་ཕྱིན་པའམ་ཕྱིན་བྱེད་གང་རུང་དེ་ཤེས་བཞིན་གྱི་མཚན་ཉིད་ཟེར་བ་མི་འཐད་དེ། གཞུང་ད་ལམ་ཤེས་ཤེས་དེ་ཚོ་ཤེས་བཞིན་མ་ཡིན་ཤེས་བཞིན་མ་རེད་ཟེར་བྱས་ནས་པཎ་ཆེན་གྱིས་ད་དེ་ཅིག་མི་མཐུན་པ་འདྲ་ཅིག་གསུངས་ཡོད་རེད་དེ། ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་ཡིན་ན་ཨ་ནི་ཤེས་བཞིན་མཚན་ཉིད་པ་ཡིན་གསུངས་ཡོད་རེད་པ། ད་ང་ད་ཤེས་བཞིན་མཚན་ཉིད་པ་ཡིན་དང་མ་ཡིན་དེ་ད་ལྟ་སྐབས་སུ་བབ་པ་གནད་འགག་མ་རེད། ད་ལྟ་ངེད་ཀྱི་གནད་འགག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་མཁན་དེ་དང་མཉམ་དུ་ལ་ཡ་བ་ཡ་བཏགས་བྱ་འགྲེང་བུ་བྱེ་དང་བྱེད་སྦྱར་ནས་ཕྱིན་བྱེད་ཟེར་ནས་བེད་སྤྱོད་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་མཁན་དེ་ཀླད་ཚང་ཆད་ཐམས་ཅད་ལོ་དུས་འདས་པ་རྐྱང་པ་ཡིན་དགོས་ཡ་གི་ད་ངེས་པ་ཅང་མེད་པའི་བཟོ་འདྲ་པོ་ཅིག་ཡོད་རེད་ཟེར་བྱས་ནས་ད་དེ་ངས་ངོ་སྤྲོད་བྱས་ན་བསམ་བྱས། འདི་ག་རེ་བྱས་ནས་དྲི་བ་དེ་སླེབས་པ་རེད་ཟེར་ན། ངས་ད་གིན་ཤ་ན་རོ་ཤོ་ག་ཤོག་ཟེར་མཁན་དེ་དུས་ད་ལྟ་བ་ལ་མ་གཏོགས་བེད་སྤྱོད་བྱེད་ཀྱི་མ་རེད། ཕྱིན་པར་ཤོག་ཁ་སོ་རེད། བསྒོམ་པར་ཤོག་ཟེར་བྱས་ནས་དུས་ད་ལྟ་བ་རྐྱང་པ་སླེབས་ཀྱི་རེད་ལབ་ཡོང་དུས། ཨ་ནི་ཕྱིན་ཟེར་མཁན་དེ་ད་དེ་འདྲ་སླེབས་ཀྱི་འདུག་ཨ་ཟེར་ནས་སྐད་ཆ་དེ་སླེབས་ཡོང་དུས། ཕྱིན་ཟེར་མཁན་དེ་རྣམ་པ་ཐམས་ཅད་དུ་དུས་འདས་པ་ལ་ཅང་གོ་མི་དགོས་ཡ། གཞུང་ལུགས་ཀྱི་ནང་ལོགས་ལ་དུས་ད་ལྟ་བའི་གི་ཚུལ་དུ་བེད་སྤྱོད་བྱས་པ་དེ་ཡང་ཡོད་རེད། དེ་ངས་ངོ་སྤྲོད་ཞུས་ན་བསམ་བྱུང་། རེད་པ། དེ་དང་མཚུངས་པའི་ད་འཇིག་རྟེན་བཀོད་པ་པོ་ཟེར་ཡ་དེ་འདྲ་ཡོད་རེད་པ། ད་འདི་ཚོ་བྲིས་སྐད་ཆ་ཁ་ཁ་རེད་ད། ངས་འདི་ད་དེ་རིང་སྐབས་སུ་བབ་གནད་འགག་དང་འབྲེལ་བ་མི་འདུག་མ་གཏོགས། ཨ་ནི་པ་ན་རོ་པོ་ཟེར་མཁན་དེ་དང་བ་ཡ་བཏགས་བྱ་འགྲེང་བུ་བྱེ་དང་བྱེད་ཟེར་མཁན་དེ་མཉམ་དུ་སླེབས་ཡོང་དུས་དུས་ད་ལྟ་བ་རྐྱང་པ་བེད་སྤྱོད་བྱེད་དགོས་རེད་ལབ་ཀྱི་འདུག་ཨ་ནི་འཇིག་རྟེན་བཀོད་པ་པོ་ཟེར་མཁན་དེ་འདུག་བ། བཀོད་ཟེར་མཁན་དེ་འདས་པ་ཡིན་པ་ཟེར་ལབ་ཀྱི་འདུག་བ། དེ་སྐད་ཆ་ཁ་ཁ་རེད། དེ་ང་ཚོ་ཨ་ནི་འགོད་བྱ་འགོད་བྱེད་བཀོད་ཟིན་འཁོད་ཅིག་ཟེར་ཡ་གི་བཀོད་དེ་མ་རེད། ད་འདི་དེ་རིང་འདི་ཞུ་མི་དགོས་ཡ་བྱས། གང་ལྟར་ཨ་ནི་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་མཁན་དེ་ད་ལྟ་བ་གི་ཚུལ་དུ་ལ་བེད་སྤྱོད་བྱས་བསྡད་པ་དེ་ང་ཚོ་ཕ་རོལ་ཏུ་ཕྱིན་པའམ་ཕྱིན་བྱེད་ཟེར་ནས་ཡོད་པ་ཡིན་དུས་ད་ལྟ་བའི་ཚུལ་དུ་ལ་བེད་སྤྱོད་བྱེད་ཀྱི་རེད། དེ་ངས་ངོ་སྤྲོད་ཞུས་ན་བསམ་བྱུང་། ད་ངས་ག་རེ་འབད་བརྩོན་བྱེད་ཀྱི་ཡོད་ལབ་པ་ཡིན་ན། གཞུང་ལུགས་ང་ཚོ་གཞུང་ལུགས་ཆེན་པོ་གཅིག་མཉམ་དུ་གཟིགས་པའི་སྐབས་དེ་ལ་རེད་བ། གཞུང་ལུགས་ཁོ་རང་གི་ནང་ལོགས་ལ་རིག་གནས་ཡོད་བསྡད་པའི་བཟོ་འདྲ་ཅིག་རེད་བ། རིག་གནས་ཡོད་པའི་བཟོ་འདྲ་ཅིག་རིག་གནས་དེ་འདྲས་ཅིག་ཡོད་པའི་གཞུག་གུ་དེ་ལ་རིག་གནས་དེ་གས་ཀྱི་ནང་ལོགས་ནས་ང་ཚོ་གི་སོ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 ་གི་དོ་སྣང་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ང་ཚོ་སྦྱང་ཡག་གི་ཆེད་དུ་དུས་ཚོད་དམིགས་བསལ་ཅིག་བཏོན་མི་དགོས་པ། གཞུང་ལུགས་ཁོ་རང་གི་ནང་ལོགས་ལ་རིག་གནས་ཡོད། རིག་གནས་དེ་ལ་དོ་སྣང་ཅིག་བྱས་བཞག་པ་ཡིན་ན། རིག་གནས་ད་ག་རེ་ཟེར་དགོས་རེད་པས་ནི། དོ་སྣང་ཡག་པོ་ཞིག་བྱས་བཞག་པ་ཡིན་ན་དེ་གི་རིག་གནས་ཡང་ཤེས་བསྡད་མཁན། རིག་གནས་ཤེས་པ་དེ་གི་གཞུང་ལུགས་ཀྱི་གོ་བ་རག་ཡ་དེ་ལ་ཡང་ཁྱད་པར་ཞེ་པོ་ཡོད་པའི་བཟོ་འདྲ་པོ་ཅིག་རེད་པ། དེ་འདྲས་མ་བྱས་པ་ཡིན་ན་ཡང་གཞུང་ལུགས་གཞུང་ལུགས་བྱས་རིག་གནས་རིག་གནས་བྱས་ནས་ཆགས་པ་ཡིན་ན། ད་གཞུང་ལུགས་དང་རིག་གནས་གཉིས་མཉམ་དུ་ཅིག་སྤྲེལ་སྤྲེལ་ཞིག་བཏང་མ་ཐུབ་པའི་གཞུག་གུ་དེ་ལ་ཏན་ཏན་ཡང་ཅིག་ག་རེ་ཡིན་ནའི་བར་སྟོང་འདྲ་པོ་ཅིག་ལྷག་བསྡད་པའི་བཟོ་འདྲ་ཅིག་ཚོར་གྱི་ཡོད། དེ་འདྲས་ཡིན་ཙང་དེ་འདྲས་ཀྱི་ཐད་ལ་ཐུགས་སྣང་གནང་ཡ་དེ་ཡག་པོ་རེད་བསམ་འདུག་ལགས་སེ་ཐུགས་རྗེ་ཆེ་གནང་། རྗེས་མའི་ཡང་ང་ཚོ་ལེ་ཚན་དེ་འདྲས་ཅིག་གི་སྐབས་ལ་ཡང་བསྐྱར་མཇལ་ཡོང་། ལགས་སེ་ཐུགས་རྗེ་ཆེ་གནང་།